ཡ་ལེ། ད་ལོ་ཁ་མང་པོ་དང་ས་སང་ད་རི་དྭགས་ནང་སྤྱང་ཀུ་ནང་དེ་ན་ཚོ་རྐྱང་ནང་དེ་ཚང་མ་དེ་ནས་ཇ་ཐང་མང་པོ་ཇ་མང་པོ་ཡི་ཙོག་ཤི་ནོག་ལེ། དེ་ནས་རི་དྭགས་མ་ཚད་དེ་ནས་ང་ཏང་སྲལ་ཀ་ནས་སེམས་ཅན་ང་ཏང་ཚེ་ཐར་ནང་དེ་ནས་ས་མེད་ན་ཀ་ཏོ་ཡི་ཙོག་མང་པོ་ཤི་ནོག་དེ་ནས་ངེད་ཅག་མང་པོས་སྤྱང་ཀུ་མ་ཡི་ས་དེ་ནས་ཤི་ནོག་ལེ། ད་ཁོ་འུན་ལ་ཚོགས་དེ་ལམ་ག་འདུག་ཚུ་ནོག་ལེ། ད་ཟ་ཆེ་མ་ཐོབ་པ་དེ་ནས་ལམ་ག་འདུག་ན་དེ་ནས་ག་ལི་ཡོང་ན་ན་ཆེ་ཚོགས་འདུག་ག་ཡ་ཏོ་སོང་གཟིགས་ས་ལེ། ད་ག་རི་ཡོང་ན་ཡི་ག་ནན་ཆེ་ཚོགས་འདུག་ཁྱོད་རང་ཉན་ན་མི་ག་རེད། ཁོ་པ་སོང་ད། ཁོ་རི་དྭགས་ཤི་ཀ་ནི་ཐོབ་ན་ཐོབ་དེ་མ་ནི། དེ་ནི་ཡང་སེམས་ཅན་ཚང་མ་ད་ཟུག་ཚང་མ་ཕེ་བེ་ཅང་མེད་པ་སང་། དེ་ནི་འུན་ལ་ཐུག་སེ་ཡི་ཙོག་ཤི་ན་ཏ་ཤི་ཏ་བས། རི་དྭགས་མང་པོ་དེ་ནི། ཁ་མང་པོ་བཏང་ན་གང་ལུས་རྒྱ་ག་ས། ཡ་གཟིགས་ཚང་ནི།